ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་རེས་གཟའ་པ་སངས་འཆར་ཅན་7་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྤྱན་འབུལ་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་2་དང་། ཕྱི་ལོ་2022་ལོའི་ཟླ་བ་11པའི་ཚེས་25་རེས་གཟའ་པ་སངས་ཀྱི་ལས་རིམ་འདིའི་ནང་གཙོ་བོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གནད་དོན་ལྷིང་འཇགས་ཡོང་ཐུབ་པའི་ཐུགས་སྨོན་མཛད་བཞིན་ཡོད་སྐོར་བཀའ་སྩལ་བའི་སྐོར་དང་། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དབུ་འཛུགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཧི་མ་ཅལ་གཙུག་ལག་སློབ་ཁང་དུ་བོད་དོན་བགྲོ་གླེང་ཚོགས་འདུ་སྐོང་ཚོགས་ཐོག་ལ་ལྷན་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐབས་ཇུས་ཚོགས་འདུ་ཐེངས་གཉིས་པ་སྐོང་ཚོགས་གནང་བའི་སྐོར། ཨོ་སི་ཀྲེ་ལི་ཡའི་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་དང་འབྲེལ་བའི་སྲིད་བྱུས་གཏན་འབེབས་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་ཡོ་རོབ་ཁུལ་དུ་མུ་མཐུད་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ས་རཱ་མཐོ་སློབ་ཏུ་སྲི་ཞུའི་ལས་བྱེད་རྣམས་ལ་ཉེར་མཁོའི་བོད་ཡིག་ཟབ་སྦྱོང་གནང་འགོ་བཙུགས་པའི་སྐོར། ཨོ་སི་ཀྲེ་ལི་ཡའི་ནང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པ་གསར་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཀོ་རི་ཡའི་ནང་པའི་དད་ལྡན་པ་རྣམས་ནས་གསོལ་འདེབས་ཞུས་པ་བཞིན། ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལ་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་མཁན་པོས་གཙོས་ཆོས་ཞུ་བ་ཆོས་གྲོགས་ཕོ་མོ་རྣམས་ལ་ད་རེས་སླར་ཡང་ཆོས་འབྲེལ་མཛད་རྒྱུ་བྱུང་བར་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སྩལ་ཞིང་། ལྷག་པར་དུ་ཉེ་དུས་ཕྱི་ཟླ་10པའི་ཚེས་29ཉིན་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་ཧེ་ལོ་ཝིན་དུས་ཆེན་སྐབས་སྲང་ལམ་གུ་དོག་པོ་རྐྱེན་པས་འཚང་ཁ་ཤུགས་ཆེ་འོག་གཞོན་སྐྱེས་ཉུང་མཐར་གྲངས་158་འདས་གྲོངས་སུ་གྱུར་བའི་དོན་རྐྱེན་ཐད་ལ་ཐུགས་ཕམ་མཛད་པ་དང་སྦྲགས། ཤུལ་ལུས་ནང་མི་སོགས་ལ་ཐུགས་གསོ་མཛད་ཡོད་པ་རེད། ཨིན་ད་ད་ནི་གསར་འགྱུར་ཡང་ཐོན་ཡག་རེད་ཡ། ཨེ་ནི་ཉེ་ཆར་ཨ་ནི་སའུ་ཐི་ཀོ་རི་ཡ་རེད་ཡ། ཡང་ཅིག་ཏོག་ཙམ་མི་འཚང་ཁ་ཞེ་པོ་ཅིག་བརྒྱབ་བྱས་དེ་འདྲས་ཀྱི་མི་འགའ་ཤས་ཅིག་འདས་གྲོངས་ཕྱིན་པའི་བཟོ་འདྲ། ག་ད་ཤི་རྨས་བྱུང་བའི་བཟོ་འདྲ་འདྲ་བཤད་ཀྱི་འདུག་ག་དེ་ཐབས་སྐྱོ་པོ་ཅིག་རེད། ཨེ་ནི་ང་རང་ཚོ་ཚང་མ་ལོག་གི་དེ་འདྲས་ཀྱི་ད་འདས་གྲོངས་ཕྱིན་པ་ཚོའི་ནང་མི་ཚོ་ལ་ཡ་སེམས་གསོ་བྱེད་ཡ། འཚམས་འདྲི་བྱེད་ཡ། དེ་འདྲས་ཀྱི་ད་གནས་ཚུལ་བྱུང་པ་དེ་བློ་ཕམ་པོ་བྱུང་། འདས་གསོན་ཚང་མ་ལོག་ལ་ཡ་ང་ཚོ་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡ་གླིང་ཆེན་སྤྱི་དང་། དེ་བཞིན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དཀའ་རྙོག་དེ་བཞིན་ལྷིང་འཇགས་ཡོང་ཐུབ་རྒྱུའི་ཐུགས་སྨོན་མཛད་བཞིན་ཡོད་སྐོར་ཡང་བཀའ་ཕེབས་སོང་། ཨེ་ནི་ད་ཀོ་རི་ཡ་ཆ་བཞག་ན་ཅིག་ཨེ་ཤ་ཡའི་ད་ཡུལ་གྲུ་གཙོ་ཆེ་ཆགས་བསྡད་ཡོད་རེད། ཨེ་ནི། ད་བར་དུ་ཁྱེད་རང་ཚང་མ་ལ་ཧུར་ཐག་པ་གནང་གནང་བྱས་རེད། ད་དུང་ཡིན་ནའི་ཧུར་ཐག་བྱས་གནང་ཤོག་ཨ། ཨེ་ནི་རིམ་པས་རིམ་པས་ཀྱི་ཀོ་རི་ཡ་བྱང་མ་ད་ཏོག་ཙམ་རྙོག་དྲ་ཚ་པོ་ཡོད་བསྡད་པ་འདི། ནོར་ཐི་ཀོ་རི་ཡ། ད་ག་ལེ་ག་ལེ་ལ་ཡ་དེ་ཡི་དེ་ཁོ་ལྷིང་རུ་འཇགས་ཐུབ་ཡ་ཅིག་གི་ཨེ་ནི་སྨོན་ལམ་རྒྱག་གི་ཡོད། ཨེ་ནི་དངོས་གནས་ད་ཨེ་ནི་ཨེ་ཤ་ཡའི་གླིང་ཕྲན་འདི་ཡི་འདི་དངོས་གནས་དྲང་གནས་ཀྱི་ད་ཅིག་པའི་ཁ་ཞེ་གཉིས་མེད་ཀྱི་པའི་ཞི་བདེ་དོན་དུ་གཉེར་མཁན་ཅིག་དང་ཞི་བདེ་ཡོང་ཡ་འདི་སེམས་ཀྱི་ཞི་བདེའི་ཐོག་ནས་ཨེ་ནི་ཞི་བདེ་ཡོང་ཡ་ཅིག་གི་འོ་ད་ངས་སྨོན་ལམ་རྒྱབ། ཨེ་ནི་ཚང་མ་ལོག་གི་ཐུགས་སྨོན་གནང་ཤོག་ཨ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཚང་མར་ལྟ་གྲུབ་མི་འདྲ་བ་ཡོད་ཀྱང་། ཚང་མས་སེམས་པ་བཟང་པོ་དང་གཞན་ལ་བསམ་ངན་མ་བཅང་བར་ཕན་ཐོགས་སྒྲུབ་དགོས་པའི་བསླབ་བྱ་གཅིག་མཚུངས་ཡོད་ཀྱང་། དེང་སྐབས་ཆོས་ལུགས་ཐོག་ནས་ཀྱང་འཐེན་འཁྱེར་ཡོང་བཞིན་པ་དེ་ནི་བློ་ཕམ་རང་བཞིན་ཅན་ཞིག་རེད། ཆོས་ལུགས་ནང་ཁུལ་མཐུན་པོ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ལ། ཆོས་དད་ཡོད་མིན་ལ་མ་ལྟོས་པར་མི་ཚང་མས་སེམས་པ་བཟང་པོ་དང་ཞི་བདེ་མཉམ་གནས་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་ཕེབས་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བདུན་རྗེས་མའི་མཛད་འཆར་ནང་། རེས་གཟའ་ལྷག་པའི་ཉིན་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཐུན་མོང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཞིག་ཀྱང་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ལེ་ཤི་ཡའི་སྲིད་བློན་གསར་བ་སྐུ་ཞབས་ཨན་ཝར་ཨི་བྷ་ར་ཧིམ་མཆོག་ལ་འཚམས་འདྲི་མཛད་འདུག། སྲིད་བློན་གསར་བ་མཆོག་ནས་མ་འོངས་ཕྱག་ལས་མཐའ་དག་གེགས་མེད་ཐོག་མ་ལེ་ཤི་ཡའི་མི་མང་གི་མངོན་འདོད་དང་རེ་འདུན་བཞིན་སྒྲུབ་ཐུབ་པའི་ཐུགས་སྨོན་ཡང་མཛད་གནང་འདུག། དེ་བཞིན་ཁ་སང་རེས་གཟའ་ཕུར་བུའི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་ཕན་སྨན་རྩིས་ཁང་གི་ལས་བྱེད་དང་མཐར་ཕྱིན་སློབ་མ་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་ཡིན་སྟབས། དེ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གནང་དགོས་གལ་སྐོར་ལ་བཀའ་སློབ་ཕེབས་འདུག། ག་ད་བོད་པའི་སྨན་འདི་དཔེ་ཡག་པོ་རེད་ཤག། ཤེས་སོང་། ས་ཁྱེད་རང་ཚོ་འདི་དང་དོད་བྱས་བྱས། ཕྱོགས་གཅིག་ནས་མི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཉིས་ནས་བོད་ཀྱི་རིག་གཞུང་ཆགས་བསྡད་ཡོད་རེད། ད་འདི་ང་ཚོ་འདི་བོད་མི་རིགས་ཀྱི་ད་རིག་གཞུང་ཡིན་པའི་ཆ་ནས་འདི་ང་ཚོ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་པ་ཞིག་དཔེ་གལ་ཆེན་པོ་རེད་འདུག་ག། ཤེས་སོང་ང་། ད་རིང་ཕྱི་ཟླ་11པའི་ཚེས་25རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དེ་དབུ་འཛུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས། གཞན་ཡང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཟླ་བ་ཚེ་རིང་ལགས། ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་འདུག། ཚོགས་འདུ་འདི་བཞིན་ད་རིང་ཕྱི་ཚེས་25ནས་གནངས་ཉིན་ཚེས་27བར་ཉིན་གྲངས་གསུམ་གྱི་རིང་ལ་འཚོགས་བཞིན་ཡོད་པ་རེད། སྤྱིར་བཀའ་ཤག་སྐབས་16གི་དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་གནང་སྟེ། དེའི་ཚབ་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་འགོ་འཛུགས་གནང་བ་ནས་བཟུང་། སྔ་ལོའི་ཕྱི་ཟླ་11ནང་ཚོགས་ཆུང་གི་ཚོགས་མི་ཆ་ཚང་ངོ་ཕེབས་ཐོག་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་པ་དང་། དེ་རྗེས་ཚོགས་ཐེངས་གཉིས་པ་དེ་འདི་ལོའི་ཕྱི་ཟླ་7པའི་ནང་སྐོང་ཚོགས་ཀྱིས། ད་ལན་གྱི་ཚོགས་འདུ་འདི་བཞིན་ཐེངས་གསུམ་པ་ཆགས་ཀྱི་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་ཧི་མ་ཅལ་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཚོགས་ཆུང་ངོས་ནས་བོད་དོན་རྒྱབ་སྐྱོར་བ་སློབ་དཔོན་ཀུལ་དིབ་ཅནྡ་ཨག་ནི་ཧོ་ཏྲི་མཆོག་ལ་སུ་ཝ་མི་ས་ཏྱ་ནནྡ་སི་ཊོག་ས་མཱན་ཞེས་པའི་གཟེངས་བསྟོད་ཕུལ་བའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། སན་ཆི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་གཙོ་འཛིན་ཆེན་མོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལྷན་ཞུགས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ཧི་མ་ཅལ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཆེན་མོ་སྐུ་ཞབས་སཏ་པྲ་ཀཱཤ་བན་སལ་མཆོག་ཆེད་ཕེབས་ཡང་གནང་ཡོད་པ་རེད། སྐབས་དེར་Tibet Dialogue ཞེས་པའི་བོད་དོན་བགྲོ་གླེང་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པའི་སྐོར་ངོ་སྤྲོད་གནང་ཞིང་། གནད་དོན་འདིའི་ཐད་ཁྲིམས་ལུགས་མཁས་པ་སྐུ་ཞབས་Michael Von Walt ལགས་དང་། རྒྱ་རིགས་སློབ་དཔོན་སྐུ་ཞབས་ལའུ་ལགས་ནས་བརྩམས་གནང་བའི་དཔེ་དེབ་སོ་སོའི་གྲུབ་དོན་དུ། ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པའི་སྐོར་ལ་འགྲེལ་བརྗོད་གནང་བ་དང་འབྲེལ། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་པ་ཡིན་ན། འདི་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་སྐོར་གསུངས་གནང་འདུག། Now we explain to the governments that if you keep repeating the statement that Tibet is part of PRC at the behest of Chinese government, you are going against international law. ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་མཇལ་འཕྲད་ཁང་དུ། བལ་ཡུལ་མཐའ་མཚམས་སུ་ཆགས་པའི་སྦ་ཁང་དོན་གྲུབ་གླིང་བཙུན་དགོན་ནས་ཕེབས་པའི་བཙུན་མ་གྲངས་50ཙམ་ཐུག་འཕྲད་གནང་སྟེ། བཙུན་མ་དེ་དག་ལ་བོད་ཀྱི་ལོ་རྒྱུས་ཤེས་རྟོགས་དགོས་པ་མ་ཟད། གཞན་ལ་ཡང་འགྲེལ་བཤད་རྒྱག་ཐུབ་དགོས་པ་སོགས་གསུངས་གནང་འདུག། བདུན་ཕྲག་འདིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྡ་རམ་ས་ལར་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་འདུག། ཚོགས་འདུ་དེ་བཞིན་རེས་གཟའ་མིག་དམར་ནས་ད་རིང་གཟའ་པ་སངས་བར་ཉིན་གྲངས་བཞིའི་རིང་ལ་གོ་སྒྲིག་གནང་ཡོད་པ་རེད། ཐེངས་འདིའི་ཐབས་བྱུས་ཚོགས་འདུའི་ཐོག་ལ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱིས་གཙོས་སྤྱི་འཐུས་ཁག་ཅིག་ལྷན་ཞུགས་གནང་ཡོད་པ་དང་། ལས་རིམ་འདིའི་དགོས་དམིགས་སྐོར་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འདི་གར་ངོ་སྤྲོད་གནང་གསལ། རྒྱ་ནག་གི་གཞུང་གི་སྲིད་བྱུས་ཀྱི་གནས་བབ་དང་ཨ་ནི་སྒྲོམ་གཞི་དང་ཨ་ནི་ཚོགས་འདུ་རིམ་པའི་གི་གནས་སྟངས་དེ་ཚོ་ཐོག་ལ་ང་ཚོ་རྒྱུས་མངའ་ཡོང་ཡ། དེ་རྒྱུས་མངའ་ཡོང་སོང་བ་ཡིན་ན་ཨ་ནི་ང་ཚོ་དེ་དང་འབྲེལ་བའི་ཐོག་ནས་གདོང་ལེན་བྱེད་ཕྱོགས་རེད། རྒྱལ་སྤྱིའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཐོག་ནས་ཞུ་གཏུག་དང་ཨ་ནི་ལས་འགུལ་སྤེལ་ཕྱོགས་རེད། དེ་ཚོ་ཐོག་ལ་ཏན་ཏན་ང་ཚོ་ཐུགས་ཕན་འདྲ་ཆེན་པོ་བཟོས་པ་རེད་བསམ་གྱི་འདུག། དེའི་ཐོག་ནས་ད་ཅིག་ནུས་པ་འདྲ་མ་སོང་ན་ཆེ་རུ་ཡོང་ཡ་དང་ཅིག་ཕན་ཚུན་གོ་བརྡ་འཕྲོད་ཡ་དེ་འདྲ་གི་ཐོག་ནས་གཙོ་བོ་ང་ཚོ་ད་ དགོས་པ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདྲ་ཆགས་བསྡད་རེད། སྤྱིར་དེ་སྔོན་ཕྱི་ཟླ་9་པའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་ཧ་རི་ཡ་ན་མངའ་སྡེའི་ནང་ཐབས་ཇུས་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་ཚོགས་འདུའི་ནང་གཙོ་བོར་རྒྱལ་སྤྱིའི་ནང་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཕྱོགས་དང་དོ་སྣང་བྱེད་ཕྱོགས། གནས་ཡུལ་རྒྱ་གར་གཙོ་བོ་གྱུར་བའི་ཨེ་ཤི་ཡའི་ནང་བོད་དོན་དང་འབྲེལ་བའི་ཐོག་ནས་འབྲེལ་ལམ་བྱེད་ཕྱོགས་སོགས་ཀྱི་ནང་དོན་གཙོ་བོར་བཟུང་སྟེ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཐེངས་འདིར་ཉིན་གྲངས་བཞི་རིང་གི་ཐབས་ཇུས་ཚོགས་འདུ་གཉིས་པའི་ནང་བོད་ནང་གི་གནས་སྟངས་གཙོ་བོར་བཟུང་སྟེ། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་དང་སྒྲོམ་གཞི། ཉེ་ཆར་ཞི་ཅིན་ཕིང་གི་སྲིད་འཛིན་ལས་ཡུན་གསུམ་པ་གཏན་འཁེལ་ཡོད་སྟབས། ཁོང་ཚོས་བསམ་བློ་འཁྱེར་སོ་དང་མ་འོངས་ཁ་ཕྱོགས། དེ་བཞིན་རྒྱ་ནག་གི་སྲིད་བྱུས་འཛིན་སྟངས་ལ་བརྟེན་ནས་བོད་ནང་ཆོས་དད་རང་དབང་དང་ཁོར་ཡུག་གི་གནས་སྟངས་ག་འདྲ་ཆགས་ཡོད་པ་དང་། ཕྱོགས་མཚུངས་ཚོགས་འདུའི་ལས་རིམ་གཙོ་བོ་གཅིག་ལ་བོད་ཀྱི་ལོ་རྒྱུས་གནས་བབ་ལ་སློབ་གཉེར་གནང་རྒྱུ་བཅས་ཡིན་སྟབས། བརྗོད་གཞི་སོ་སོའི་ཐོག་ལ་གསུང་བཤད་གནང་མཁན་མཁས་དབང་དང་ཉམས་ཞིབ་པ་སོགས་ཁག་ཅིག་གདན་ཞུ་གནང་འདུག། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་བོད་དོན་ཞུ་གཏུག་ཉིན་མོ་ཐེངས་11་པའི་ཐོག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་ལ། རྒྱ་ནག་གཞུང་གིས་ཐེ་བྱུས་མི་ཡོང་བའི་ཆེད་དུ་ཨོ་སི་ཀྲེ་ལི་ཡའི་གཞུང་ནས་སྲིད་བྱུས་གཏན་འབེབས་ཡོང་བའི་རེ་སྐུལ་ཞུས་འདུག། ལྷག་པར་དུ་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་གིས་གྲོས་ཚོགས་སུ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གཙོས་བོད་མིའི་སྐུ་ཚབ་རྣམས་ལ་ཆེ་མཐོང་གནང་བ་དང་སྦྲགས། བོད་དོན་ཞུ་གཏུག་ཉིན་མོ་འདི་ནི་བོད་མིའི་སྐུ་ཚབ་རྣམས་ནས་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་ནང་ཞི་བདེ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་ཆེད་ཞུ་གཏུག་གནང་བའི་ཉིན་མོ་གལ་ཆེན་ཞིག་ཡིན་སྐོར་གསུངས་ཤིང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་གནས་སྟངས་ལ་ཐུགས་འཚབ་དང་། ལྷག་པར་དུ་རྒྱལ་བའི་ཡང་སྲིད་གནད་དོན་ཐོག་ལ་གླེང་སློང་ཤུགས་ཆེ་གནང་བ་བཅས་གྲོས་གཞི་ཁག་ཅིག་བཏོན་གནང་ཡོད་པ་རེད། We will speak out about human rights abuses wherever they occur. We urge the Australian government to oppose any effort to interfere with the practices of Tibetan Buddhism and only recognise a Dalai Lama appointed via Tibetan Buddhist traditions and practices. And I have lodged a motion to this effect on the notice paper today, and it is something that I will continue to raise in this place through every means possible. ཐེངས་འདིར་བོད་དོན་ཞུ་གཏུག་ཉིན་མོ་ཐེངས་11་པའི་ཐོག་ཨོ་སི་ཀྲེ་ལི་ཡའི་ཁྱོན་ཡོངས་ནས་བོད་མི་སྐུ་ཚབ་གྲངས་15་མཉམ་ཞུགས་ཀྱིས་ཡུལ་དེའི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་30་ཙམ་ཞིག་མཇལ་འཕྲད་ཞུས་གནང་འདུག། ལས་འགུལ་འདི་ནི་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་དང་ས་གནས་བོད་མི་ཟུང་འབྲེལ་གྱིས་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་སྣེ་ཁྲིད་པའི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ནས། ད་ལྟ་ཡོ་རོབ་ཡུལ་གྲུ་ཁག་བཞི་ལ་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ། གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་ཀྱིས་ཞུ་སྐུལ་གནང་བཞིན་ཡོད་པ་རེད། སྤྱི་འཐུས་སྐུ་ཚབ་ཚོགས་ཆུང་འདི་ནས་ཉེ་ལམ་ཕྱི་ཚེས་13་ཉིན་ནས་ལས་འགུལ་དབུ་འཛུགས་ཀྱིས། ཐེངས་འདིར་གཞུང་འབྲེལ་ཕྱོགས་ཕེབས་གནང་ས་ཐོག་མ་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་སྐོར་སྐྱོད་གནང་གྲུབ་སྟེ། བདུན་ཕྲག་འདིའི་ནང་ལི་ཐུ་ཝེ་ནི་ཡའི་རྒྱལ་ཁབ་ཏུ་གྲོས་ཚོགས་ཀྱི་ཚོགས་གཞོན་མཆོག་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སོགས་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་དང་། ད་ག་ནང་བཞིན་ཡུལ་དེར་རྟེན་གཞི་བྱས་པའི་ཐའེ་ཝན་གཞུང་ཚབ་ཆེན་མོ་སོགས་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གི་བཙན་འོག་ལ་ཡོད་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། ཁོར་ཡུག་བཅས་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྐོར་སོགས་ངོ་སྤྲོད་གནང་འདུག། ལས་རིམ་ལྟར་བྱས་ན་ཁོང་རྣམ་པས་མུ་མཐུད་ཕྱི་ཟླ་12་པའི་ཚེས་1་བར་ཡོ་རོབ་རྒྱལ་ཁབ་གཞན་སུའི་ཌེན་དང་ནེ་དར་ལེནཌ་ཁུལ་དུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་ས་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་ལ་ཉེར་མཁོའི་བོད་ཡིག་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་དང་། ཟབ་སྦྱོང་འདི་ནི་བདུན་ཕྲག་གཉིས་ཙམ་གྱི་རིང་ལ་གནང་གི་ཡོད་པ་རེད། ཟབ་སྦྱོང་འདིའི་ནང་ལས་བྱེད་སྡེ་ཚན་གྱི་སྲི་ཞུའི་ལས་བྱེད་གྲངས་24་མཉམ་ཞུགས་གནང་འདུག། ཟབ་སྦྱོང་ནང་གཙོ་བོར་སུམ་རྟགས་དང་གཞུང་འབྲེལ་ཡི་གེ་བཟོ་སྟངས་དང་ཐ་སྙད་བེད་སྤྱོད་གནང་ཕྱོགས། ད་ག་ནང་བཞིན་བོད་ཀྱི་རྒྱལ་རབས་སྙིང་བསྡུས་བཅས་ཀྱི་སློབ་ཚན་ཁྲིད་རྒྱུ་དང་། ཕྱོགས་མཚུངས་ནང་ཆོས་ངོ་སྤྲོད་དང་སྒོམ་རྒྱག་སྟངས་བཅས་ཟུར་ཁྲིད་ཡང་གནང་གི་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་དང་སིད་ནི་བོད་རིགས་མཐུན་ཚོགས་གཉིས་མཉམ་རུབ་ཀྱིས་ཨོ་སི་ཀྲེ་ལི་ཡའི་ནང་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པ་གསར་འཛུགས་གནང་ཡོད་པ་མ་ཟད། རྒྱུན་ལས་ཡང་འོས་འདེམས་གནང་ཡོད་པ་རེད་འདུག། དེ་ཉིན་དབུ་འབྱེད་མཛད་སྒོའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གཙོས་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་མཉམ་ཞུགས་གནང་འདུག་པ་དང་། སྐབས་དེར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་བོད་པའི་མི་རབས་རྒན་པ་རྣམས་རིམ་པས་རྫོགས་ཀྱི་ཡོད་སྟབས། མི་རབས་གསར་པའི་ངོས་ནས་འགན་འཁུར་མང་ཙམ་བཞེས་དགོས་པའི་སྐུལ་མ་དང་། བཀའ་ཤག་གི་ལས་གཞིའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདིའི་ནང་ བོད་མི་མི་རེ་ངོ་རེ་ནས་བོད་དོན་འཐབ་རྩོད་ཐོག་ལ་ཞབས་འདེགས་སྒྲུབ་པའི་སྡིངས་ཆ་བསྐྲུན་ཡོད་སྐོར་སོགས་གསུངས་གནང་འདུག། སྤྱིར་དབུ་འབྱེད་མཛད་སྒོ་དེ་མ་ཚོགས་གོང་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་དྲ་ལམ་བརྒྱུད་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་དགོས་དམིགས་དང་བསྒྲུབ་བྱ་ལས་འགན་སྐོར་ལ་གོ་རྟོགས་ཟབ་སྦྱོང་ཞིག་ཀྱང་གནང་ཡོད་པ་རེད། མཚམས་འདིར་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་ལས་རིམ་ཁག་ཆ་ཚང་། tibetonline.tv་དང་ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་YouTube་དང་ངོ་དེབ་བཅས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།